ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་སློབ་དེབ་སྡེ་ཆུང་འདི་གི་སློབ་ཚན་བཞི་པ་འགོ་བཙུགས་ཀྱི་རེད་བ། ད་ཁ་སང་དང་པོ་གཉིས་པ་གསུམ་པ་ཚང་མ་ང་ཚོ་གི་བང་རིམ་ཕྱེ་ནས་བསླབས་ཚར་བ། ད་དེ་རིང་ང་ཚོ་སློབ་ཚན་བཞི་པ་འགོ་བཙུགས་ཀྱི་རེད་བ། ད་སློབ་ཚན་བཞི་པ་དེ་ང་ཚོ་མང་ཆེ་ཤོས་བྱ་ཚིག་འགྲོ་འདུག་རེད་བ། བྱ་ཚིག verb ལ་བ། ད་ང་ཚོ་གི་སློབ་ཚན་བཞི་པ་དེ་འགོ་བཙུགས་ནས་ངས་ལབ་ཀྱི། དང་པོ་ངས་གཅིག་ཀློག་ཨ་ནི་འགྲེལ་བཤད་བྱ། གཅིག་ཀློག་འགྲེལ་བཤད་བྱ་གི་འདུག་རེད་བ། 第四课。第四课。第四课 ལབ་ཟེར་ན་སློབ་ཚན་བཞི་པ་རེད་བ། 第一课 ལབ་ཟེར་ན་སློབ་ཚན་དང་པོ། 第二课 ལབ་ཟེར་ན་སློབ་ཚན་གཉིས་པ། 第三课 ལབ་ཟེར་ན་སློབ་ཚན་གསུམ་པ། 第四课 ལབ་ཟེར་ན་སློབ་ཚན་བཞི་པ། དེ་རིང་ང་ཚོ་སློབ་ཚན་བཞི་པ། 第四课 རེད་བ། ད་སློབ་ཚན་བཞི་པ་དེ་ང་ཚོ་ག་རེ་ལབ་ཟེར་ན། 动词。动词。动词 ལབ་ཟེར་ན་བྱ་ཚིག་ལབ་དགོས་རེད། ད་བྱ་བ་བྱེད་བཞིན་པའི་གི་ཚིག་ཅིག་ཡིན་ན་ང་ཚོ་བྱ་ཚིག་ལབ་དགོས་རེད་བ། བྱ་ཚིག 动词 verbs། 动词。OK，动词。OK， ད་དེ་གཅིག་ལ་དང་པོ་དེ། 学习。学习 སློབ་སྦྱོང་བྱེད་པ། སློབ་སྦྱོང་བྱེད་པ་རེད་བ། 学习。གཉིས་པ་དེ། 喜欢。喜欢 དགའ་བོ་ཡོད་པ་རེད་བ། 喜欢。讨厌 གསུམ་པ་དེ། 讨厌 མ་དགའ་བ། dislike རེད་བ། 讨厌。开车。开车。开 ལབ་ཟེར་ན་བཏང་བ་ལ་གོ། 车 ལབ་ཟེར་ན་མོ་ཊ་རེད་བ། 开车 ལབ་ཟེར་ན་མོ་ཊ་བཏང་བ། 开车。ལྔ་པ་དེ། 希望。希望 ལབ་ཟེར་ན་རེ་བ་ལ་གོ། རེ་བ། 希望 རེ་བ། 失望。失望 ལབ་ཟེར་ན་རེ་བ་མེད་པ་ཆགས་པ། ད་ང་ཚོ་རེ་བ་ཆུད་ཟོས་སུ་འགྲོ་བ་ལ་ཡང་ང་ཚོ་རེ་བ་སྟོང་པ་ཆགས་པ་ལ་失望 ལབ། 失望。དེ་གཅིག་ལ། 忘记。忘记。忘记 ལ་དྲན་པ་བརྗེད་པ། ང་ཚོ་ངས་ལས་ཀ་དེ་དྲན་པ་བརྗེད་ཤག 我忘记了 ང་དྲན་པ་བརྗེད་ཤག 忘记。དེ་གཅིག་ལ། 见面。见面 ལབ་ཟེར་ན་ཐུག་པ། 我们见面吧 ལབ་ཟེར་ན་ང་ཚོ་ཐུག་དགོས་ལབ། 见面 ཐུག་པ། འགོ་བཙུགས་ས། OK。知道。知道 ཧ་གོ་བ། 知道 ཧ་གོ་བ། 睡觉。睡觉 གཉིད་ཁུག་པ། 睡觉 གཉིད་ཁུག་པ་རེད་བ། 起床。起床 ཡར་ལངས་པ། ཉལ་ས་ནས་ཡར་ལངས་པ་ལ་起床 ལབ། 起床。跳舞。跳舞 ལབ་ཟེར་ན་གཞས་འཁྲབ་པ། གཞས་འཁྲབ་པ། 跳舞。承认。承认 ལབ་ཟེར་ན་དང་ལེན་བྱེད་པ། འོ་མེད་ན་ཁས་ལེན་བྱེད་པ། འོ་མེད་ན་ཁྱོད་རྐུ་མ་ཡིན་པས་ལབ་ཟེར་ན་རྐུ་མ་ཡིན་ལབ་ཟེར་ན་སོ་སོ་ངོས་ལེན་བྱེད་པ་རེད་བ། 承认。OK，14་དེ། 结婚。结婚 ལབ་ཟེར་ན་ཆང་ས་རྒྱག་པ་ལ་གོ་དགོས། 结婚 ཆང་ས་རྒྱག་པ། དེ་གཅིག་ལ། 离婚 ལབ་ཟེར་ན་ཁ་བྲལ་བ། ཆང་ས་རྒྱག་ཁ་བྲལ་བ། 离婚。介绍。介绍 ངོ་སྤྲོད། ང་རང་ངོ་སྤྲོད་བྱེད་བཅུག་གོ། ངོ་སྤྲོད་རེད་བ། 介绍。上学。上学。上 ལབ་ཟེར་ན་འགྲོ་བ་ལ་བེད་སྤྱོད་གཏོང་དགོས་རེད། 学 ལབ་ཟེར་ན་སྦྱངས་པ་རེད་བ། ད་上学 ལབ་ཟེར་ན་སློབ་གྲྭ་ལ་འགྲོ་བ་ལ་འགྱུར་རེད། 上学 སློབ་གྲྭ་ལ་འགྲོ་བ། 上学 སློབ་གྲྭ་ལ་འགྲོ་བ། 上网。上网 ལབ་ཟེར་ན་ད་དྲ་རྒྱ་ཐོག་ལ་རྩེ་བ། དྲ་རྒྱ་རྩེ་བ། དཔེར་ན་ང་ཚོ་གི་མོ་བེལ་ཡིན་ན་འདྲ། གློག་ཀླད་ཡིན་ན་འདྲ། དེ་ཚོ་དྲ་རྒྱ་ཐོག་ལ་རྩེ་བ་ཡིན་ན་上网 ལབ་ནས་འབྲི་དགོས། 上网。OK，དེ་གཅིག་ལ། 上床。上床。上 ལབ་ཟེར་ན་ཡར་འཛེག་པ་འགྲོ་བ་རེད་བ། 床 ལབ་ཟེར་ན་གྲུ་གཟིངས་ལབ། གྲུ་གཟིངས། 上床 ལབ་ཟེར་ན་གྲུ་གཟིངས་སྒང་ལ་ཡར་འཛེག་པ་རེད་བ། 上床。ད་དེ་གཅིག་ལ། 上船。船། ད་དེ་གཉིས་སྒྲ་གདངས་གཅིག་པ་རེད་བ། ཡིན་ནའི་རྒྱ་ཡིག་ལོགས་ཀ་རེད། 上船 ལབ་ཟེར་ན་ད་ང་ཚོ་གི་ད་ངོ་དེབ་ཐོག་ལ་པར་དང་བརྙན་ཐུང་དེ་འདྲ་ཡར་བླུག་གི་ཡོད་ཨ། དེ་ལ་上传 ལབ། འགོ་ཚུགས་སེ། ཨབ་ལོཌ་བྱས་པ་ཡར་བླུགས་པ། 上传。下雨。下雨། 下雨ལབ་ཟེར་ན་ཆར་པ་བཏང་བ་ལ་གོ་དགོས་རེད། 下雨། ཆར་པ་བཏང་གི་འདུག 下雨རེད་བ། དེ་རྗེས་ལ་下雪། 下雪། གངས་བཏང་བ། 雪ལབ་ཟེར་ན་གངས་རེད། ད་དགུན་ཁ་ལ་གངས་བཏང་གི་འདུག 下雪རེད་བ། ཁ་བ་བབས་པ། 下雪། ཨོ་ཁེ། ད་དེ་རྗེས་ལ་23དེ། 上车། 上车ལབ་ཟེར་ན་ད་མོ་ཊ་ནང་ཡར་འཛུལ་ལབ་རེད། མོ་ཊ་སྒང་ལ་ཡར་འགྲོ་ལབ་རེད། འགོ་ཚུགས་སེ་上车། དཔེར་ན་ང་མོ་ཊ་ནང་བསྡད་ན་མི་གཅིག་མོ་ཊ་ནང་འཛུལ་ལབ་ཟེར་ན། བཀྲ་ཤིས་上车། མོ་ཊ་སྒང་འཛེག་ལབ་རེད། འགོ་ཚུགས་སེ་མོ་ཊ་ནང་འཛུལ་ལབ་རེད། ད་ང་ཚོ་འཇུ་དུས་སྐབས་སུ། ཨོ་ཁེ། དེ་རྗེས་ལ་下车། 下车ལབ་ཟེར་ན་མོ་ཊ་ནས་མར་བབས་ལབ་རེད། 下车། 上ལབ་ཟེར་ན་ཡར་འཛེག་པ། 下ལབ་ཟེར་ན་མར་བབས་པ། 下车ལབ་ཟེར་ན་མོ་ཊ་ནས་མར་བབས་ལབ་རེད། འགོ་ཚུགས་སེ་下车། ཨོ་ཁེ། 上班། 上班ལབ་ཟེར་ན་ལས་ཀ་འགྲོ་བ་ལ་གོ་དགོས་རེད། དཔེར་ན་我在上班ལབ་ཟེར་ན་ང་ལས་ཀ་བྱེད་ཀྱི་ཡོད། 上班། 下班ལབ་ཟེར་ན་ལས་ཀ་གྲོལ་བ། ལས་ཀ་གྲོལ་བ། 上班ལབ་ཟེར་ན་ལས་ཀ་ཡར་འགྲོ་བ། 下班ལབ་ཟེར་ན་ལས་ཀ་མར་གྲོལ་བ། འགོ་ཚུགས་ས། 上课ལབ་ཟེར་ན་འཛིན་གྲྭ་ཚོགས་པ། ཡར་ཚོགས་པ། 上课འཛིན་གྲྭ་ཚོགས་པ། ཨ་ནི་下课ལབ་ཟེར་ན་འཛིན་གྲྭ་གྲོལ་བ། ད་འདི་ཚོ་ལྟ་དང་ཚང་མ་上དང་下རྐྱང་རྐྱང་རེད། ད་上ལབ་ཟེར་ན་ཡར་ཅིག་བྱེད་པ། 下ལབ་ཟེར་ན་མར་ཅིག་བྱེད་ཀྱི་ཡོད་པ་རེད་བ། ཨོ་ཁེ། 上课འཛིན་གྲྭ་ཚོགས་པ། 下课འཛིན་གྲྭ་གྲོལ་བ་རེད་བ། 上来། 上来ལབ་ཟེར་ན་སྒང་ལ་ཤོག་ལབ་རེད། སྒང་ལ་ཤོག་དཔེར་ན་ང་ཐོག་ཁ་སྒང་ལ་ཡོད་ན་ཁྱོད་རང་འོག་ལ་ཡོད་ན་ངེད་ཀྱིས་上来ལབ་ཟེར་ན་སྒང་ལ་ཤོག་ལབ་རེད། 上来། 上来། ད་ 下来། 下来ལབ་ཟེར་ན་འོག་ལ་ཤོག་ལབ་རེད། ང་དཔེར་ན་ཁྱོད་རང་ཐོག་བརྩེགས་ལྔ་པ་སྒང་བསྡད། ང་ཐོག་བརྩེགས་གཅིག་སྒང་ལ་ཡོད་ན་ངེད་ཀྱིས་下来ལབ་ཟེར་ན་མར་ཤོག་ལབ་རེད། 下来། 下来། 上马། 上ལབ་ཟེར་ན་སྒང་ལ་འགྲོ་བ་ར། 马ལབ་ཟེར་ན་རྟ་ལ་གོ། 上马ལབ་ཟེར་ན་རྟ་ཞོན་ལབ། རྟ་སྒང་ལ་འཛེག་ལབ་རེད་བ། 上马། 上马། 下马ལབ་ཟེར་ན་རྟ་སྒང་ནས་མར་བབས་ལབ་ར། 下马། 下马། ཨོ་ཁེ། ད་དེ་གཅིག་ལ་33དང་开། 开། 开ལབ་ཟེར་ན་ད་ནང་དོན་གཉིས་འགྲོ་ཕྱིར། གཅིག་ལ་ཁ་ཕྱེ་བ་རེད་བ། ང་ཚོ་གི་བརྙན་པར་འདྲ་འདི་ནི་ཁ་ཕྱེ་བ་ལ་开ལབ། གཅིག་ལ་ང་ཚོ་གློག་སྤར་བ། ཊི་ཝི་སྤར་བ། སྤར་བ་ལ་གོ་དགོས་རེད་བ། 开། 关ལབ་ཟེར་ན་ད་ག་རང་རེད། གཅིག་སྒོ་རྒྱག་པ། ང་ཚོ་བརྙན་པར་དེ་ཚོ་དེ་ས་ནི་ཁ་རྒྱག་ལབ་ཡ། ཁ་རྒྱག་པ། གཅིག་ 关ལབ་ཟེར་ན་གློག་བསད་ཤོག་ཨ་ནི་ཊི་ཝི་བསད་ཤོག་འདྲ་ལབ་ཡ། ང་ཚོ་དེ་ལ་གོ་དགོས། 开ལབ་ཟེར་ན་ཨོ་པན། 关ལབ་ཟེར་ན་ཁི་ལོ་སི། ཨ་ནི་ཊརན་ཨོན་དང་ཊརན་ཨོཕ་ལབ་བཏང་དགོས་རེད་བ། དབྱིན་ཇི་ཐོག་ནས། 开། 关། 开། 关། ཨོ་ཁེ། ད་དེ་གཅིག་ལ་推། 推ལབ་ཟེར་ན་བི་ཌིའོ་བཏང་བ། བི་ཌིའོ་བཏང་བ། 推། ང་ཚོ་ཚོང་ཁང་དང་འདི་འདྲ་འདུག་དུས་སྐབས་སུ་པུལ་དང་པུ་ཤི་ལབ་ནས་བཞག་གི་འདུག་ཨ། ཤེལ་སྒོ་སྒང་ལ། ཡི་གེ་སྒང་ལ། སྒོ་སྒང་ལ། ད་ང་ཚོ་推ལ་པུ་ཤི་ལབ་ནས་བྲིས་ཡོད་ར། པུ་ཤི་ལབ་ནས་བི་ཌིའོ་བཏང་ལོ། 推། གོ་ཚེ། 推བི་ཌིའོ་བཏང་བ། ཨོ་ཁེ། 36དེ། 拉དེ་སྒྲ་གདངས་དང་པོ་རེད། 拉། 拉ལབ་ཟེར་ན་འཐེན་ལབ་རེད། པུལ་འཐེན། 拉འཐེན་ལབ་རེད། གོ་ཚུལ་སེ། 推ལབ་ཟེར་ན་བི་ཌིའོ་བཏང་བ། 拉ལབ་ཟེར་ན་ཚུར་འཐེན་བ་ལ་གོ་དགོས། ཨོ་ཁེ། ད་37དེ། 骑། 骑ལབ་ཟེར་ན་ཞོན་པ་ལ་གོ་དགོས། རྟ་ཞོན་པ། སྦག་སྦག་ཞོན་པ། སྦག་སྦག་བཏང་བ་འགྲོ་ལོ་ར། ང་ཚོ་གི་ནི་སའི་ཀལ་ཞོན་པ། ལྕགས་ཐག་དེ་ཚོ་ཞོན་པ། ད་ང་ཚོ་ཞོན་པ་ཚང་མ་ལ་骑ལབ། རྟ་ཞོན་པ་骑། 38དེ། 爬། 爬ལབ་ཟེར་ན་འཛེག་པ་ལ་གོ་དགོས། ཀི་ལེམ། ང་ཚོ་རི་སྒང་འཛེག་གི་ཡོད། སྐས་འཛེག་སྒང་འཛེག་ལབ་ཀྱི་ཡ། 爬འཛེག་པ་ལ་གོ་དགོས། གོ་ཚུལ་ས། 爬། 唱ལབ་ཟེར་ན་བཏང་བ། བཏང་བ་ལ་གཞས་བཏང་བ་རེད་བ། 唱། 唱། 唱བཏང་བ། དེ་གཅིག་ལ་40། 带ལབ་ཟེར་ན་འཁྱེར་བ་ལ་གོ་དགོས། ཅ་ལག་འཁྱེར་བ། 带། 丢ལབ་ཟེར་ན་བརླག་པ་ལ་གོ་དགོས། འོ་མིན་ན་གཡུག་པ་ལ་གོ་དགོས། བརླག་པ་དང་གཡུག་པ། ངའི་ཅ་ལག་བརླག་སོང་། ངའི་ཅ་ལག་གཡུག་ཡིན་རེད་བ། གཉིས་ཆ་ལ་འགྲོ་དགོས། 丢། 踢ལབ་ཟེར་ན་གདོང་མཆོང་ཤོད་པ། ང་ཚོ་རྐང་རྩེད་སྤོ་ལོ་རྩེ་དུས་སྐབས་སུ་བོ་ལ་གདོང་མཆོང་ཤོད་ཀྱི་ཡ། ཨོ་ཁེ། 踢ལབ། 踢ཀིག་ལྟ་བ་རེད་བ། 摸ལབ་ཟེར་ན་ང་ཚོ་མགོ་ལ་འདི་བྱེད་ཀྱི་ཡ། ཕུ་ཐག་བཏང་གི་ཡ། 摸། སྙིང་རྗེ་ལབ་ཀྱི་ཡ། ཕུ་མདའ་བཏང་བ། འཆང་བ། ལག་པ་འཆང་བ་ལ་བེད་སྤྱོད་བཏང་ན་འགྲིག་གོ། 摸། 帮་ལབ་ཟེར་ན་རོགས་པ་བྱེད་པ། རོགས་པ། 我帮你། ངས་ཁྱོད་རང་རོགས་པ་བྱེད་དགོས་རེད་བ། 帮། 尝་ལབ་ཟེར་ན་ད་ཚོད་ལྟ། ཁ་གི་བྲོ་བ་ཉོས་པ། ཨོ་འདི་ཁ་ལག་དེ་ག་རེ་ཡིན་ན། 我尝一下། ངེད་ཀྱིས་ག་རེ་ཊེ་སི་ཅིག་ལྟའོ། བྲོ་བ་ཅིག་ལྟའོ། 尝། གོ་ཚོད་སེ། ད་锁ལབ་ཟེར་ན་སྒོ་ལྕགས་ལ་རེད། ང་ཚོ་གི་ལྡེ་མིག་དང་སྒོ་ལྕགས་ལ་ཡ། སྒོ་ལྕགས་ཡ། སྒོ་ལྕགས། 锁། 留ལབ་ཟེར་ན་བསྡད་པ་དང་ཉར་བ་ལ་གོ་དགོས། 留། བསྡད་པ་དང་ཉར་བ། 撑ལབ་ཟེར་ན་བརྟེན་པ། ར་སོ་སོ་གི་དཔེ་ཨུ་ཚུགས་བརྒྱབ་ནས་བསྡད་པ་ཅིག་ལ་撑ལབ། 空ལབ་ཟེར་ན་སྟོང་པ་རེད། སྟོང་པ། 空། ཨོ་ཁེ། 49མི་ཤེས་ངས་ཡང་བསྐྱར་ཅིག་ཀློག་གི་ཡིན་རེད་བ། 学习། 学习། སློབ་སྦྱོང་བྱེད་པ། 喜欢། 喜欢། དགའ་བོ་ཡོད་པ། 讨厌། 讨厌། དགའ་བོ་མེད་པ། 开车། 开车། མོ་ཊ་བཏང་བ། 希望། 希望། རེ་བ། 失望། 失望། རེ་བ་མེད་པ། 忘记། 忘记། དྲན་པ་བརྗེད་པ། 见面། 见面། ཐུག་པ། 知道། 知道། ཧ་གོ་བ། 睡觉། 睡觉། ཉལ་བ། 起床། 起床། ཡར་ལངས་པ། 跳舞། 跳舞། ཞབས་བྲོ་རྒྱག་པ་རེད་བ། གཞས་འཁྲབ་པ། 承认། 承认། དང་ལེན་བྱེད་པ། ཁས་ལེན་བྱེད་པ། 结婚། 结婚། ཆང་ས་རྒྱག་པ། 离婚། 离婚། ཁ་བྲལ་བ། 介绍། 介绍། ངོ་སྤྲོད་བྱེད་པ་རེད་བ། ངོ་སྤྲོད། 上学། 上学། སློབ་གྲྭ་ལ་འགྲོ་བ། 上网། 上网། དྲ་རྒྱ་ལ་དབྱེ་བ། ད་དྲ་རྒྱ་ཐོག་ལ་རྩེ་བསྡད་པ་རེད་བ། 上床། གྲུ་གཟིངས་ལ་འཛེག་པ། 上传ལབ་ཟེར་ན་པར་དང་བརྙན་ཐུང་དེ་ཚོ་ཡར་བླུགས་པ་ལ་གོ་དགོས། 下雨། ཆར་པ་བཏང་བ། 下雪། གངས་བཏང་བ། 上车། མོ་ཊ་སྒང་འཛེག་པ། 下车། མོ་ཊ་སྒང་ནས་མར་བབས་པ། 上班། ལས་ཀ་འགྲོ་བ། 下班། ལས་ཀ་གྲོལ་བ། 上课། འཛིན་གྲྭ་འགྲོ་བ། 下课། འཛིན་གྲྭ་མ་རེད། 上课ལ་འཛིན་གྲྭ་ཚོགས་པ། 下课ལ་ཟེར་ན་འཛིན་གྲྭ་གྲོལ་བ་རེད་བ། 上来། སྒང་ལ་ཤོག། 下来། འོག་ལ་ཤོག། 上马། རྟ་ཞོན། 下马། རྟ་སྒང་ནས་མར་བབས་ལབ་རེད་བ། 开ལབ་ཟེར་ན་ཁ་ཕྱེ་བ། 关ལབ་ཟེར་ན་ཁ་རྒྱག་པ། 推ལབ་ཟེར་ན་འུད་ཤོབ་བཏང་བ། 推། 拉ལབ་ཟེར་ན་འཐེན་པ་རེད་བ། 拉། 骑ལབ་ཟེར་ན་ཞོན་པ། རྟ་དེ་ཚོ་ཞོན་པ་རེད་བ། 爬ལབ་ཟེར་ན་འཛེག་པ། སྐས་འཛེག་སྒང་ནས་ཡར་འཛེག་པ། 爬། 唱ལབ་ཟེར་ན་བཏང་བ། གཞས་བཏང་བ། 唱། 带ལབ་ཟེར་ན་འཁྱེར་བ། ཅ་ལག་འཁྱེར་བ། 带། 丢ལབ་ཟེར་ན་བརླག་པ་དང་གཡུག་པ་གཉིས་ཆ་ལ་འགྲོ་གི་རེད། བརླག་པ་དང་གཡུག་པ་རེད་བ། ཨ་ནི་踢ལབ་ཟེར་ན་གདོང་མཆོང་ཤོར་བ་རེད་བ། 踢། 摸ལབ་ཟེར་ན་ང་ཚོ་ཕུ་མདའ་བཏང་བ་ལབ་རེད། ང་ཚོ་མགོ་སྒང་ལ་སྙིང་རྗེ་ལ་摸ལབ་དགོས་རེད། ཕུ་པོ་བཏང་བ། ཕུ་པོ་བཏང་བ། 摸། 帮ལབ་ཟེར་ན་རོགས་པ་བྱེད་པ། རོགས་པ། 尝ལབ་ཟེར་ན་བྲོ་བ་མྱངས་པ། ཁ་ལག་ལ་ང་ཚོ་བྲོ་བ་ལྟ་རྒྱུ་ཡ། 尝། 锁ལབ་ཟེར་ན་སྒོ་ལྕགས་ལ་གོ་དགོས། 留ལབ་ཟེར་ན་བཞག་པ་དང་བསྡད་པ་ལ་གོ་དགོས། གོ་ཚོད་ས། 撑ལབ་ཟེར་ན་བརྟེན་པ་རེད་བ། 空ལབ་ཟེར་ན་སྟོང་པ་རེད། འོ་ཡ། དེ་རིང་ང་ཚོ་སློབ་ཚན་དེ་བྱ་ཚིག་གི་སློབ་ཚན་དེ་1ནས་49མ་ཞིག་འགྲོ་ཡི་རེད་བ། 1ནས་49། ཨ་ནི་ཚང་མ་ད་ང་ཚོ་སྐད་ཡིག་ག་རེ་ཡིན་ན་ལ་བྱ་ཚིག་ཡག་པོ་ཤེས་ཀྱི་ཡིན་ན་སྐད་ཆ་བཤད་ཡ་ལ་ཨ་ནི་ཞེ་དྲག་དཀའ་ངལ་ཡོད་མ་རེད་རེད་བ། བྱས་ཙང་བྱ་ཚིག་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཁྱོད་ཚོ་བྱ་ཚིག་ཨ་ནི་ག་ཚོད་བློ་ལ་འགྲོ་ཐུབ་ན་ཨ་ནི་ཕན་ཐོགས་ཡོད་རེད་བསམ་གྱི་འདུག་ལགས་སོ། ཨ་ནི་ང་ཚོ་རྗེས་ལ་ཨ་ནི་ངེད་ཀྱི་49ནས་མར་ཨ་འདྲ་ཞིག་འགྲོ་གི་ཡིན་རེད་བ། ད་དེ་གཅིག་ནས་མར་སློབ་ཚན་དེ་ང་ཚོ་གི་དཔེ་མང་ཡག་པོ་འགྲོ་ཡོད་རེད་ར། ག་ཅི་ལབ་ན་སོ་སོ་དེ་ཕན་ཐོགས་ཡོད་རྒྱུ། ད་ངས་ཅིག་ད་ལྟ་བློ་གཏད་དེ་ག་རེ་ཡོད་ལབ་ཟེར་ན། ཚིག་མཐོ་མཐོ་ཡོད་མ་རེད། ག་ཅི་ལབ་ན་ངེད་ཀྱིས་ད་ང་ཚོ་རྨང་གཞི་ལ་ད་ང་ཚོ་གི་སྤྱི་བཏང་གི་འཚོ་བ་ནང་ལ་སྐད་ཆ་བཤད་ཡ་བཤད་བསྡད་རྒྱུ། ད་ང་ཚོ་བོད་ཡིག་ཐོག་ནས་ཡིན་ན་བོད་སྐད་ཐོག་ནས་ཡིན་ན་ལ་ནམ་རྒྱུན་དུས་རྒྱུན་ད་ང་ཚོ་ཁ་ལག་ཟ་སྟངས་ཡིན་ན་རེད། བསྡད་སྟངས་འགྲོ་སྟངས་སྟོན་སྟངས་ཨ་ནི་ལྟད་མོ་ལྟ་སྟངས་ཚང་མ་དུས་རྒྱུན་གྱི་ང་ཚོ་གི་སྐད་ཆ་བཤད་ཡ་རང་བཞིན་ནས་བྲིས་བཞག་ཡོད་རྒྱུ་རྐྱང་རྐྱང་རེད་བ། བྱས་ཙང་ཨ་ནི་ང་ཚོ་ད་ཕལ་ཆེར་བློ་གཏད་དེ་བལྟས་པ་ཡིན་ན་སོ་སོ་ཏིས་ཏིས་ད་ང་ཚོ་དེ་འགྲོ་ཐུབ་ཀྱི་རེད་བསམ་གྱི་འདུག་ག་ལབ་དགོས་རེད། ཡར་མར་སྐད་ཆ་བཤད་ཡ་ལ་ཕལ་ཆེར་དཀའ་ངལ་ཡོད་ཀྱི་མ་རེད་བསམ་གྱི་འདུག་ར། ལགས་སོ། ཨ་ནི་ཚང་མ་ལ་ཕན་ཐོགས་ཡོད་པའི་རེ་བ་ཡོད། ཨ་ནི་ཚང་མ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་བྱེད། ལགས་སོ། ང་ཚོ་རྗེས་ལ་མཇལ་ཡོང་། ཐུགས་རྗེ་ཆེ།